ལགས་ལགས་སོ། ད་དེ་རིང་2020ལོའི་ཕྱི་ཟླ་5པའི་ཚེས་7དང་། ཨ་ནི་བོད་ཟླ་3པ་ནག་པ་ཟླ་བ་ཚེས་15། ནི་དཔལ་དུས་ཀྱི་འཁོར་ལོ་གི་རྒྱུད་གསུངས་པའི་དུས་ཆེན་གྱི་ཉི་མ་ལ། ཨ་ནི་ཐོག་མར་འོ་ད་དྲ་ཚིགས་འདི་ཉན་མཁན་གྱི་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ། སྟོང་པ་ཉིད་དང་སྙིང་རྗེའི་བདག། དུག་གསུམ་སྐྱེ་འཇིག་མེད་པའི་དངོས། ཤེས་དང་ཤེས་བྱ་གཅིག་པའི་འགག། དཔལ་ལྡན་དུས་འཁོར་ལ་ཕྱག་འཚལ། ཕྲ་རབ་རྡུལ་གྱི་ཆོས་ཉིད་འདི། ཕྲ་བ་ཕ་ཡི་རང་བཞིན་ཅན། རྣམ་པ་ཀུན་གྱི་མཆོག་ལྡན་མ། ཕྱག་རྒྱ་ཆེན་མོ་དེ་ལ་འདུད། ཨོཾ་ཧ་ཁྱ་མ་ལ་བྷ་ར་ཡང་སྭཱ་ཧཱ། ཨོཾ་ཧ་ཁྱ་མ་ལ་བྷ་ར་ཡང་སྭཱ་ཧཱ། དགེ་བ་འདི་ཡིས་མྱུར་དུ་བདག། དུས་ཀྱི་འཁོར་ལོ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། ཐམས་ཅད་དེ་ཡི་ས་ལ་འཁོད་པར་ཤོག། འོ་ལགས་སོ། ད་དེ་རིང་གི་དུས་ཆེན་དེ་ལ་ཨ་ནི་དགེ་བ་སྡིག་པ་གང་བསྒྲུབས་ན་ཡང་ཨ་ནི་བྱེ་བར་འགྱུར་གི་དུས་ཆེན་ཨ་ནི་ཁྱད་པར་བ་ཞིག་ཆགས་བསྡད་པ་རེད། དེ་ཡང་ཡིན་པ་དེ་ཡང་ད་བདག་ཅག་གི་སྟོན་པའམ་ཨ་ནི་ད་འགྲོ་བ་ལྷ་དང་བཅས་པའི་མ་འདྲེས་པའི་མཛའ་བཤེས་དམ་པ་སངས་རྒྱས་ཤཱཀྱ་ཐུབ་པ་གིས་དང་པོར་སེམས་ཅན་ཐམས་ཅད་ཀྱི་ཆེད་ལ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་མ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱ་བའི་ཚུལ། རྒྱ་གར་འཕགས་པའི་ཡུལ་གྱི་བྱང་ཆུབ་ཤིང་དྲུང་དུ་མཛད་ནས། འོ་དེ་ནས་གདུལ་བྱ་རྣམས་ལ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བ་རེད། དེའི་ཐོག་མར་ནི་སངས་རྒྱས་པའི་ཕྱི་ལོ་གི་ནག་པ་ཟླ་བའི་ཉ་གི་ཉི་མ་ལ། འོ་དེ་ནས་རྒྱ་གར་ལྷོ་ཕྱོགས་ཀྱི་དཔལ་ལྡན་འབྲས་སྤུངས་ཀྱི་མཆོད་རྟེན་གྱི་ནང་ལ་དཔལ་དུས་ཀྱི་འཁོར་ལོ་སྐུ་གསུང་ཐུགས་ཡོངས་སུ་རྫོགས་པའི་དཀྱིལ་འཁོར་གྱི་སྐུར་བཞེངས་ནས། བྱང་ཤམ་བྷ་ལའི་ཆོས་རྒྱལ་ཟླ་བ་བཟང་པོ་གིས་ཞུ་བ་པོ་མཛད་ནས། ཨ་ནི་ལྷ་ལ་སོགས་པ་ནི་གདུལ་བྱ་རིག་པ་འཛིན་པ་རྣམས་ལ་དུས་ཀྱི་འཁོར་ལོའི་རྒྱུད་དུ་གསུངས། དེ་ནས་ཤམ་བྷ་ལ་གདན་དྲངས། ཤམ་བྷ་ལ་ནས་འོ་ད་དུས་ཀྱི་འཁོར་ལོ་གི་དབང་བསྐུར་རྒྱུད་བཤད་མན་ངག་གནང་ནས། ཨ་ནི་གྲུབ་པའི་གོ་འཕང་ངམ་ཟུང་འཇུག་གི་སྐུ་གྲུབ་པ་མང་བོ་བྱུང་། དེའི་རྗེས་ལ་ཨ་ནི་འོ་བྱང་ཤམ་བྷ་ལའི་རིགས་ལྡན་11པ། འོ་རྒྱ་སྐད་དུས་སུ་གྲུབ་ཆེན་ཏེ་ཞབས་ཆེན་པོ་གིས་རྒྱ་གར་འཕགས་པའི་ཡུལ་དུ་གདན་དྲངས་ནས། ནཱ་ལེནྡྲའི་གཙུག་ལག་ཁང་ལ་སོགས་པ་ལ་དུས་ཀྱི་འཁོར་ལོའི་འོ་བཤད་སྒྲུབ་ཀྱི་བསྟན་པ་སྤེལ་ཞིང་། དེ་ནས་གདུལ་བྱ་གྲངས་མེད་པ་མཆོག་གི་གོ་འཕང་དང་རིག་པ་འཛིན་པའི་ས་ལ་བཀོད། དེའི་རྗེས་སུ་ནི་ཁྱུ་མཆོག་ཟླ་བའི་འོད་ཟེར་གྱིས་1027གྱི་ལོར་བོད་གངས་ལྗོངས་སུ་བསྒྱུར་བ་ནས་དུས་ཀྱི་འཁོར་ལོ་གི་ད་རྒྱུད་ཕྲག་12པ་འཆད་ཉན་སྒོམ་སྒྲུབ་ལ་སོགས་པ་མཛད་ནས་ད་བར་ཏེ། འོ་ཆོས་བརྒྱུད་དུ་རིས་སུ་མ་ཆད་པ་དང་ལྷག་པར་དཔལ་རྒྱལ་བ་ཇོ་ནང་པའི་ཆོས་བརྒྱུད་དུ་གྱུར་པ་ཡན་ལག་དྲུག་གི་རིམ་པ་བསྐྱེད་རིམ་རྫོགས་རིམ་ལ་སོགས་པ་གི་ཉམས་ལེན་གནང་དང་གནང་བཞིན་པ། གྲུབ་པའི་གོ་འཕང་མང་པོ་བཞག་པ་དེ་ལྟ་བུའི་ད་དུས་སྐབས་སུ་ཆགས་བསྡད་པ་རེད། འོ་དེ་ན་ཡིན་ན་ད་ང་ཚོ་འདིའི་དུས་ཚིགས་འདི་ལ་འོ་འབྲེལ་བའི་ད་བཀྲ་ཤིས་བདེ་ལེགས་ཅིག་བྱས་ཡིན། སྤྱིར་བཏང་དུ་ནི་ད་སྐབས་འདི་ང་ཚོས་ལྷག་པར་དུ་ད་དམིགས་བསལ་གྱི་འཛམ་གླིང་ཡོངས་ལ་ཏོག་དབྱིབས་ཀྱི་ན་ཚ་གི་འོ་ཅིག་སྡུག་བསྔལ་མང་པོ་ཞིག་འབྱུང་བཞིན་པ་དང་། འོ་ནད་པ་དང་ཨ་ནི་དེ་མ་ཡིན་པའི་ད་ཅིག་གི་གྱོང་གུན་མང་པོ་ཞིག་ཐེབས་བཞིན་པ་ཆགས་ཀྱི་ཡོད་རེད། དེའི་ཆ་ནས་དེ་ལ་སྨོན་ལམ་ཅིག་ཡང་འོ་ད་ང་རང་གིས་བསམ་ཡོད། དེ་ཅིག་འདོན་ན་བསམ་སོང་། འོ་དེ་ཆེད་འདི་ལ་སྟབས་བསྟུན་ནས། ན་མོ། མཆོག་གསུམ་རྩ་གསུམ་ཡི་དམ་ལྷ། ཐུགས་རྗེས་ལོག་ལྟ་རབ་ཉེར་ཞི། ནད་རིམས་འཇོམས་ལ་སྐུར་བཞེངས་པའི། འཕགས་མ་ལོ་གྱོན་འོད་ཟེར་ཅན། དེང་འདིར་བརྩེ་བས་དགོངས་སུ་གསོལ། བྱིན་རླབས་བདུད་རྩིའི་ཆར་ཆེན་ཕོབ། འགྲོ་བའི་སྡུག་བསྔལ་སེལ་བར་མཛོད། ཁྱད་པར་སྐལ་དམན་ལས་ཀྱི་འབྲས། མནར་མེད་སྡུག་བསྔལ་བཟོད་དཀའ་བ། འཛམ་གླིང་ནད་ཡམས་ཞི་གྱུར་ཅིག། ནད་པ་རྣམས་ནི་གྲོལ་བར་མཛོད། ནད་མེད་དག་ཀྱང་མ་གོད་པར། ནད་མེད་ཚེ་རིང་ཡོང་བར་ཤོག། ནད་ཡམས་མཆེད་པ་ཞི་གྱུར་ནས། སྤྲོ་སྐྱིད་བདེ་དགའི་དཔལ་ཐོབ་ཤོག། ལྷག་བསམ་དག་པའི་སེམས་ལྡན་པ། སྨན་པར་མ་བྱ་རྒྱུན་དུ་གསོ། ནད་ཡམས་འགོག་པའི་ཐབས་སོ་ནམ། འདུ་བྱེད་བདེ་བའི་དཔལ་ཐོབ་ཤོག། བརྒྱ་པ་དག་ཀྱང་བདེ་བར་ཤོག། ཕྱི་མའི་སྨོན་ལམ་གྱུར་པ་ཡིས། ཚེ་འདིའི་དག་ཀྱང་བདེ་འགྲོ་བའི། ལྷ་མིའི་སྟོན་མཆོག་མྱུར་ཐོབ་སྟེ། བདེ་དགའི་དཔལ་གྱིས་འཚོ་བར་ཤོག། སེམས་ཅན་ནད་པ་ཇི་སྙེད་པ། ནད་དུ་ནད་ལས་གྲོལ་བར་ཤོག། འགྲོ་བའི་ནད་རྣམས་མ་ལུས་པ། རྟག་ཏུ་འབྱུང་བ་མེད་པར་ཤོག། རྒྱལ་བ་སྲས་བཅས་སྨོན་སྟོབས་དང་། བདག་གི་ལྷག་བསམ་དག་པ་ཡིས། འཛམ་གླིང་ཞི་བདེས་ཁྱབ་པ་དང་། སྨོན་པའི་གནས་ཀུན་འགྲུབ་གྱུར་ཅིག། འོ་དེ་ལྟར་ནི་འཛམ་གླིང་གི་ནད་རིམས་ལ་སོགས་པ་དང་སྡུག་བསྔལ་རྣམས་ཞི་ནས་བདེ་དགའ་ཕུན་སུམ་ཚོགས་པ་འཛམ་གླིང་ཞི་བདེ་ཡོང་བའི་སྨོན་འདུན་ཞུ་གི་ཡོད། འོ་དེ་ལྟ་བུའི་ནི་ཅིག་ད་ང་རང་ཚོ་སྐྱེ་འགྲོ་སེམས་ཅན་ཡོངས་སུ་རྫོགས་པ་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་ཆགས་བསྡད་པ་རེད། དེའི་ནང་གི་ཀྱང་ད་སྐྱེ་འགྲོ་མིར་གྱུར་པ་ཐམས་ཅད་ཀྱིས་ཀྱང་འོ་རང་རང་སོ་སོ་གི་ད་བདེ་སྐྱིད་གི་རྒྱུ་ལ་ཨ་ནི་བདེ་བ་སྒྲུབ། སྡུག་བསྔལ་སྤང་བ་ལ་སོགས་པའི་ཐབས་སྣ་ཚོགས་འཚོལ་དགོས་པ་རེད། ཡིན་ནའང་ད་ང་རང་ཚོ་བླང་དོར་མ་འཆོལ་བ་ཅིག་ཨ་ནི་སྡུག་བསྔལ་གྱི་རྒྱུ་གང་ཡིན་པ་དང་ཨ་ནི་བདེ་བའི་རྒྱུ་གང་ཡིན་པ་དེ་མ་ནོར་བ་བྱས་ནས། འོ་ད་འཕྲོད་བསྟེན་ལ་སོགས་པ་དང་ཨ་ནི་ལྷག་པར་དུ་ནད་ཡམས་འདི་ལ་སྔོན་འགོག་གི་ཚུལ་གྱིས་འོ་བྱ་བ་གང་སྒྲུབ་དགོས་ཀྱི་ཡོད་པ་དེ་ད་ང་རང་ཚོ་མཁས་དབང་ཨ་ནི་ཚན་རིག་པ་དང་སྨན་པ་ལ་སོགས་པ་གི་བསླབ་བྱ་ནང་བཞིན། ཨ་ནི་ད་ག་ནང་བཞིན་གྱི་གཞུང་གི་བསླབ་བྱ་ལ་སོགས་པ་གི་ཉམས་ལེན་རིམ་པ་བྱས་ན། འོ་མྱུར་དུ་ང་ཚོའི་ནད་འདི་ལས་གྲོལ་ཐུབ་ཡ་དང་བདེ་སྐྱིད་ཕུན་སུམ་ཚོགས་པའི་སྐལ་བ་ལྡན་གྱི་རེད་བསམ་གི། འོ་དེ་ལྟ་བུའི་སྟེང་ནས་ནི་འཛམ་གླིང་ཡོངས་ཀྱི་ད་ནད་པ་ཡོངས་སུ་རྫོགས་པ་ཚང་མ་སངས་དྲག་ཡོང་བ་དང་ཞི་བདེས་ཁྱབ་པ། འོ་ལ་སོགས་པའི་སྨོན་འདུན་གྲངས་མེད་ཞུ་གི་ཡོད། དེ་ནས་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། འོ་བཀྲ་ཤིས་བདེ་ལེགས།